རྣམ་པ་ཚང་མ་སྐུ་ཁམས་བཟང་། ད་བླ་རྒན་ད་རིང་འདིའི་ཐོག་ནས་ཅིག་བཅར་ནས། ཨོ་ག་རེ་ཞུ་འདོད་བྱུང་སོང་ཟེར། ཟིང་ཆ་འདུག་ད། ཟིང་ཆ་འདུག་ཟིང་ཆ་ཞེ་པོ་ཅིག་འདུག་ཟེར་དེ་ཞུ་འདོད་བྱུང་། འཛམ་བུ་གླིང་ག་ས་ག་ནས་ཟིང་ཆེན་པོ་ཞེ་པོ་ཅིག་འདུག་ད་ལྟ་ད་ཟིང་ཆ་སྐད་གྲགས་ཆེ་བ་དེ་ད་འཛམ་གླིང་སྒང་ནང་ལོགས་ད་སྟབས་ཡོད་མཁན་རྒྱུ་ཡོད་མཁན། ད་ག་རེ་ཡིན་ན་ད་ལྟ་གི་ཆ་ནས་འཛམ་བུ་གླིང་སྒང་ནང་ཨ་མེ་རི་ཀ་དེ་རེད་འདུག་དེ་འདྲ་སོང་ཙང་ད་རེས་ཨ་རི་གིས་ག་རེ་བྱེད་ཀྱི་འདུག་ཟེར་ཡིན་ན། ཨ་ནི། ཨོ་ད་ཁོ་ཚོ་IS་ཟེར་ཚོགས་པ་ཅིག་ཡོད། ཨོ་ད་དེའི་ཐོག་ནང་ལོགས་ནང་ད་ལྟ་ཆུ་ཚོད་ཁ་ཤས་ཀྱི་གོང་དུ་ནང་དེ་གཡུག་ཚར་སོང་། འབར་རྫས་གཡུག་ཚར་སོང་། ད་འབར་རྫས་གཡུག་བཞག་འཇོག་གི་རྣམ་པ་ཚོ་ནང་ངས་བརྙན་ཐུང་ཐུང་ཅིག་ཕུལ་འདོད་བྱུང་། རྣམ་པ་ཚོ་བརྙན་འདི་གཟིགས་ཨ། འོ་རྣམ་པ་ཚོ་བརྙན་འདི་གཟིགས་སོང་། བྱས་ཙང་འདུག་སེ་བྱས་ནས་འབར་རྫས་གཡུག་སོང་། ད་འདུག་སེ་བྱས་ནས་གཏོར་སོང་། ད་ག་ཚོད་ས་ཁུལ་གཅིག་ནང་། ད་རྣམ་པ་ཚོ་གིས་བརྙན་མཐོང་སོང་། དེ་འདྲ་སོང་ཙང་རྡོག་རྡོག་ག་རེ་རེད་ཟེར་བ་ཡིན་ན། ད་འཛམ་བུ་གླིང་འདིའི་སྒང་ནང་ལོགས་ནས་དངོས་གནས་དྲང་གནས་ཨ་བུ་ང་ཡིན། བད་གན་གཏོང་ཡིན་ལབ་མཁན་མང་པོ་འདུག་དེ་ནས་ཡིན་ན་ཨ་མེ་རི་ཀའི་གི་སྟོབས་ཤུགས་ནང་ཡིད་དུ་ཡོད་མཁན་ཅིག་ད་ལྟ་སུ་མི་འདུག་ད་ཟེར་བ་དང་། ད་གང་སའི་གི་ཆ་ནས་བལྟ་བ་ཡིན་ན། ས་ཆ་གི་ཆ་ནས་བལྟ་བ་ཡིན་ན་ཨ་མེ་རི་ཀ་གླགས་འཁེལ་མཁན་མི་འདུག་ལ། དཔལ་འབྱོར་གི་ཆ་ནས་བལྟ་བ་ཡིན་ན་ཨ་མེ་རི་ཀ་གླགས་འཁེལ་མཁན་མི་འདུག་ལ། ཨ་ནི་དེ་མ་ཡིན་མཁན་གི་ད་དམག་དོན་གི་ཆ་ནས་ཡིན་ན་ཨ་མེ་རི་ཀ་གླགས་འཁེལ་གི་མི་འདུག་དེ་འདྲ་སོང་ཙང་ད་ལྟའི་གི་ཆ་ནས་འཛམ་བུ་གླིང་འདི་སྒང་ནང་ཨ་བུ་ང་དང་བད་གན་གཏོང་སོ་སོ་ཨ་ནི་ཅིག་སྟོབས་ཤུགས་དེ་གཙོ་བོ་དེ་ག་རེ་ཟེར། དམག་དོན་གི་སྟོབས་ཤུགས་དེ་རེད་འདུག་ཨ། དམག་དོན་གི་སྟོབས་ཤུགས་དེ་ཡོད་ཚར་སོང་ན། ཨ་ནི་འཛམ་གླིང་ཞི་བདེ་བཟོ་ཐུབ་འདུག་ཨ། ཨ་ནི་འཛམ་གླིང་ཞི་བདེ་ད་ལས་ཀྱི་ག་ལེ་བྱས་ནས་ཆགས་འགྲོ་གི་འདུག་ཨ། ད་འདུག་སེ་བྱས་ནས། འོ་ད་དེ་འདྲ་རེད། ད་དེ་འདྲ་སོང་ཙང་ད་ལྟ་ག་རེ་རེད་ཟེར་བ་ཡིན་ན། ད་ཉིད་ཁྱེད་རྣམ་པ་ཚོ་གི་མཐོང་གསལ་རེད། ད་ཨ་མེ་རི་ཀ་གི་ལས་ཀ་ལས་སྟངས་དེ་ཚོ་ག་འདྲ་ཡིན་འདུག་ཟེར་བ་ཡིན་ན། ཨ་ནི་ཅིག་ཝེ་ནེ་ཛུ་ཝེ་ལ་གི་ད་སྲིད་འཛིན་དེ་ཚོ་དང་ང་ཚོས་ཆུང་ཆུང་སྐབས་ནས་ང་ཚོ་རྫི་བོ་འགྲོ་མྱོང་ར། རྫི་བོ་འགྲོ་མྱོང་། རྫི་བོ་འགྲོ། རྫི་བོ་འགྲོ་དུས་ཞྭ་ལྷ་ཟེར་གྱི་ཡོད། ཞྭ་ལྷ་གི་དངོས་གནས་དྲང་གནས་དེ་ཉིད་རི་བོང་ན་དང་ང་ཚོས་ཁྱིམ་ཚང་གི་མཉམ་དུ་ཡག་གི་ལུག་དང་ར་དང་དུས་ཚོད་ཀྱི་སྤུ་གུ་དེ་ཚོ་སྤྲད་དེ་ནམ་མཁའ་ནང་ལོགས་ཁོས་ཐོན། རི་ནང་ལོགས་སྡོད་དུས་གློག་ཟེར་ནས་ཡང་ཅིག་ར་ཅིག་ཡོད། འོ་དེ་སྐད་སྤྲད་དེ་ལྕགས་ཧུར་མེད་ནམ་མཁའ་ནང་ལྕགས་ཁོས་ཐོན། དེ་ཁོ་བ་ནང་བཞིན་གྱི་ད་ག་རང་རེད། ཨ་མེ་རི་ཀ་ཁོ་འདྲ་གི་འདུག་ཨ། ད་ལྟ་རྣམ་པ་ཚོ་གི་བརྙན་གོང་དུ་གཟིགས་པའི་གི་བརྙན་དེའི་ནང་ལོགས་ནས་བཏང་བཞག་འཇོག་ཨ་མེ་རི་ཀ་གི་ད་ལྟ་དེ་གཅིག་འདུག་ཨ། ཨོ་ད། Fighter jet། ད་དེ་ད་ལྟ་ང་ཚོ་གི་ཕར་འཛིང་ཡག་གི་དེའི་ནང་ལོགས་ནང་དམག་གི་ནང་ལོགས་གནམ་གྲུ་མགྱོགས་པོ། ད་དེའི་ཐོག་ནས་མེ་མདའ་གཞུ་ཐུབ་མཁན། འབོམ་གཞུ་ཐུབ་མཁན། མྱུར་ཚད་མཐོ་པོ། ད་དེ་ཞེ་པོ་ཅིག་ད་སྐད་གྲགས་ཆེན་པོ་མང་པོ་ཅིག་ད་བཟོ་གི་ཡོད་འཛམ་བུ་གླིང་སྒང་ནང་། ད་འཛམ་བུ་གླིང་སྒང་ནང་ཡོད་རྒྱུ་རྒྱལ་ཁབ་མང་པོ་ཅིག་གིས་བཟོ་གི་ཡོད། དེ་ནི་ཡིན་ནའང་ཨ་མེ་རི་ཀ་གིས་འགྲན་ཟླ་ཆོག་གི་ཡོད་མ་རེད། ཨ་མེ་རི་ཀ་གི་F་རྟགས་ཅན་ཟེར་གྱི་འདུག་ད་དེའི་ནང་ལོགས་ནས་F-16་དེ་དང་ད་སྐད་གྲགས་ཆེ་ཤོས་དེ་F-35་དེ་རེད། F-35་དེ། ཨོ་ད་དེ་35་དེ་ཁ་གཏད་གཅོག་མཁན་ད་ལྟ་འཛམ་བུ་གླིང་སུ་གང་གིས་བཟོ་ཐུབ་ཡོད་མ་རེད། ད་དེ་ཧ་ལས་ཀྱི་འཕྲུལ་ཆས་མྱུར་པོ། ཅ་ལག་ཡག་པོ་ཁུར་ཐུབ་མཁན། མགྱོགས་ཚད་མཐོ་པོ་འགྲོ་ཐུབ་མཁན། ཨ་ནི་དེ་ནང་གི་ཡུན་རིང་པོ་ལྡིང་ཐུབ་མཁན། ཡར་ཁ་ཐུག་འཕུར་ཐུབ་མཁན། མར་ཁ་ཐུག་མཆོང་ཐུབ་མཁན། བོད་ནང་དངོས་གནས་དྲང་གནས་ཅིག་གནམ་ཐང་དང་དེ་འདྲས་མ་དགོས་པ་ཅིག་ཁ་ཐུག་ཁོ་ན་མར་ཅིག་བྱ་རྒོད་ཕུང་པོ་ནང་སྒུར་བྱས་མར་བབས་ཐུབ་མཁན། ད་དེ་འདྲས་ཀྱི་དངོས་གནས་དྲང་གནས་ཧ་ལས་ཀྱི་ད་དེ་ཡག་པོ་ཅིག་རེད། ད་གནམ་གྲུ་ཡག་པོ་ཅིག་རེད། དེ་འདྲ་སོང་ཙང་དེ་འདྲ་བོ་ཅིག་ད་ལྟ་གི་རྒྱལ་ཁབ་གཞན་དང་གཞན་དག་གིས་འབད་བརྩོན་བྱས་བཟོ་གི་ཡོད་དེ་བཟོ་ཐུབ་ཀྱི་མི་འདུག་ཨ། བྱས་ཙང་ད་ལྟ་གི་བཏང་ཡ་དེ་དེ་ཡིན་ས་རེད། F-35་དེ་ཡིན་ས་རེད། འོ་དེ་བཏང་ད་IS་གི་ད་ལྟེ་གནས་ཅིག་འདུག་བྱས་ནས་ཆུ་ཚོད་ཁ་ཤས་གོང་གཏོར་ཚར་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་དེ་བཞིན་དུ་རེད། ད་ག་འདྲ་ཟེར་ན་ད་ལྟ་ཨ་ནི་ཅིག་འཛམ་གླིང་གི་འཁྲུག་ཆ་དོད་པོ་ཅིག་དེ་ག་རེ་འགྲོ་གི་འདུག་ཟེར་བ་ཡིན། ད་འཛམ་བུ་གླིང་དངོས་གནས་དྲང་གནས་ད་ལྟ་ངས་གོང་དུ་ལབ་སོང་ཨ། ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་དེ་འདུག་བྱས་ནས་ཨ་མེ་རི་ཀ་གིས་ཕར་ཁོ། ཨ་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་ག་རེ་ཡོད་རེད་ཟེར། གཞུང་ཡོད་ར། ད་གཞུང་དེ་ད་སྔའི་བར་དུ་ཝེ་ནེ་ཛུ་ཝེ་ལ་གི་འབྲེལ་བ་བྱས་ནས་རྒྱལ་ཁབ་མང་པོ་ནང་ལོགས་བཙོང་། རྒྱལ་ཁབ་མང་པོ་དང་ཆིངས་ཡིག་བཞག་རྒྱལ་ཁབ་མང་པོའི་རྩ་ནས་པེ་ཤ་ནས་རྒྱལ་ཁབ་མང་པོ་དང་ད་མཉམ་སྤྱོད་བྱས་ནས་ས་འོག་ནས་གཞུང་བཏོན། དེ་འདྲ་ལས་ཀ་ལས་ཀྱི་ཡོད་ར། ད་ད་ལྟ་ཚང་མ་ད་ཨ་མེ་རི་ཀ་གི་འགྱུར་འགྲོ་རེད། དེ་ནས་རྒྱལ་ཁབ་མང་པོ་ཅིག་འདུག་བྱས་ནས་ཕོག་ཐུག་འགྲོ། ད་ག་རེ་ལབ་དགོས་ཀྱི་རེད། ད་རྒྱལ་ཁབ་མང་པོ་གི་ད་ཁོ་དྲ་རྒྱ་གི་ཐོག་ནས་ ཨ་ནི་ཨ་མི་རི་ཀ་ནི་ཁ་རྡུང་ན་ད་གཏོང་ཁུལ་བྱེད་ཀྱི་འདུག་དེ་ནི་ཡིན་ནའང་མི་ནི་འཇོན་ཡོད་སྟོབས་ཤུགས་ཡོད་ཚང་མ་བྱས་ཚར་རེད། བ་སྤུ་ཙམ་ཅིག་འགུལ་མི་འདུག་ལུས་ཀྱི་བ་སྤུ་ཙམ་ཅིག་གཡོ་འགུལ་མི་བྱེད་ཡ་ཅན་དུ་ཅན་སྡོད་འདུག་འདུག་ད་དེ་རེད་ཤག་ད་མདོར་ན་ག་རེ་རེད་ཤག་ཟེར་བ་ཡིན་ན་ད་ལྟ་ང་ཚོས་འཛམ་གླིང་འདི་ཡི་སྒང་ནང་ལོགས་ནང་རྒྱལ་ཁབ་ཅིག་བཙུགས། རྒྱལ་ཁབ་དེ་གི་མི་སེར་དེ་ཚོ་བློ་བདེ་མཁན་དང་སེམས་བདེ་བག་ཕེབས་སྒང་ནས་འཚོ་བ་སྐྱེལ། ཨ་ནི་འཛམ་བུ་གླིང་སྒང་ནང་ཉམས་བྱས་ནས་ཨ་ནི་ཅིག་འགྲོ་ཡ་གི་དེ་འདྲའི་རྒྱལ་ཁབ་ཅིག་གི་མི་ཅིག་ཆགས་དགོས་ན་རྒྱལ་ཁབ་དེ་ནང་སྟོབས་ཤུགས་དགོས་ཀྱི་འདུག་སྟོབས་ཤུགས་ནང་ལོགས་ལ་ཁྱད་པར་དུ་དངོས་གནས་དྲང་གནས་དམག་དོན་གྱི་སྟོབས་ཤུགས་དེ། ཅིག་མ་བྱས་ན་ངས་ཁྱོད་ལ་མགོ་རུ་གཞུ་གི་ཡིན་ད་ཟེར། ད་དེ་འདྲའི་གི་མཚམས་ཅིག་སླེབས་སོང་ན་རྒྱལ་ཁབ་དེའི་ནང་ལོགས་ཀྱི་མི་དེ་ཚོ་ད་སྤོབས་པ་ཆེན་པོ་ང་རྒྱལ་ཆེན་པོ་ག་བ་འགྲོ་བ་ཡིན་ན་སེང་གེ་གི་སྤུ་གུ་འགྲོ་བ་ནང་བཞིན་འཇིགས་སྣང་མེད་པའི་གི་ཐོག་འགྲོ་ཆ་ཚིག་ཐུགས་སུ་ཆགས་ཐུབ་ཀྱི་འདུག་ད་དེ་ང་ཚོ་བོད་ནས་དེ་འདྲ་གི་བྱུང་མྱོང་ཡོད་རེད་ཟེར་བསམ་གཅིག་བཏང་ཡིན་ན་སྔ་མ་ང་ཚོས་གི་དུས་རབས་དྲུག་པའི་གི་མཐའ་བདུན་པ་བརྒྱད་པ་ད་དུས་ཚོད་ཡན་ཡོད་ན་དངོས་གནས་དྲང་གནས་ད་ལྟ་ཨ་མེ་རི་ཀ་ནང་བཞིན་བྱས་ན་ང་ཚོ་བོད་པ་དེ་ཚོ་ཨེ་ཤི་ཡ་སྒང་ནང་འདུག་སེ་བྱས་ཉམས་བྱས་འདུག་སེ་འགྲོ་ཆ་ཚིག་གི་ད་ཡོད་ས་རེད། དེ་དུས་ནོ། དེ་དུས་བོད་རིགས་རེད་བོད་པ་སླེབས་འོར་ཟེར་པས། ད་རྒྱ་ནག་པོ་ཡིན་ན་ད་ཟིག་གྲུ་བ་དང་རྒྱ་བ་ཡིན་ན་འདྲ་སོག་པོ་ཡིན་ན་འདྲ་གང་ལྟར་ག་རེ་ཡིན་ན་སྐབས་དེ་དུས་ནང་ལོགས་དངོས་གནས་དྲང་གནས་གཡས་དང་གཡོན་ག་བ་འགྲོ་བ་ཡིན་ན་ཨ་ནི་ང་ཚོ་བོད་པ་ནི་ཆེ་མཐོང་ཞེ་པོ་ཅིག་ཡོད་ས་རེད། ཧ་ལས། ག་རེ་ཟེར་ན། ད་ལྟ་ང་ཚོ་ཧ་གོ་གི་འདུག་ཨ། རྒྱ་བ་རྒྱལ་ས་ལྡི་ལི་གི་གནམ་ཐང་སྒང་འགྲོ་ན་ཧ་གོ་གི་རེད། ཨ་མེ་རི་ཀ་ནང་ལོགས་ནས་གནམ་ཐང་སྒང་ནས་མར་སླེབས་འོར། ཨ་ནི་ཁོ་ཚོས་གི་འཇོ་ལ་ཁོ་ནང་ལོགས་ལ་ཡོད་ན་ཁ་ཁ་ཅིག་ཡོད་རེད། མི་དེ་ཚོ་མར་དོན་འོག་རེད་ན་ཁོ་ནང་ཅིག་ད་ག་རེ་ཚོ་གི་མགོ་དེ་ཚོ་ཚང་མ་གནམ་བར་འདི་འདྲས་གཡུག་འདི་ངས་ཁོ་པ་ཨ་ལས་ཡ་གི་དུས་བྱས་ནས། དེ་མི་རིགས་ཀྱི་ཁྱད་པར་ཡོད་མ་དང་། རྒྱ་བ་མི་གཅིག་ཨ་མེ་རི་ཀ་ཆ་ཚང་ཆོག་གི་དུད་འགྲོ་གཅིག་སླེབས་འོང་ན་ད་ག་རང་སླེབས་ཀྱི་རེད། བོད་རིགས་ཀྱི་ཆ་ཚང་ཆོག་སླེབས་ན་ད་ག་རང་སླེབས། མགོ་སེར་པོ་དེ་ཚོ་ད་ཡིན་ད་ཡིན། ད་དེ་ནང་བཞིན་གྱི་ད་གཞན་དང་གཞན་འཛམ་གླིང་གི་མི་མང་ག་འདྲས་ཅིག་གི་ད་སོ་སོ་སྔ་མ་གི་གནས་སྟངས་སྐྱོ་པོ་ག་འདྲས་ཅིག་ཡིན་ན་ཡང་ཨ་མེ་རི་ཀ་རྒྱལ་ཁབ་ཟེར་བ་དེ་ནང་ལོགས་སླེབས་ཚར་རེད། དེ་ཉིད་ང་རྒྱལ་དང་སྤོབས་པ་དང་ད་དེ་ཚོ་ཞེ་པོ་ཅིག་ཡར་སླེབས་འགྲོ་གི་འདུག་ད་དེ་སླེབས་ཡ་དེ་ག་རེ་རེད་ཟེར་རྒྱལ་ཁབ་དེའི་བཀའ་དྲིན་རེད། ད་རྒྱལ་ཁབ་དེའི་བཀའ་དྲིན། དེ་འདྲ་སོང་ཙང་རྒྱལ་ཁབ་དེ་འདྲ་གི་རྒྱལ་ཁབ་ཅིག་ད་ཡོད་ཚར་དུས་ཨ་ནི་མི་སེར་དེ་ཚོ་ནང་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་བདེ་སྐྱིད་དེ་འཇིག་རྟེན་གྱི་བདེ་སྐྱིད་ལབ་དགོས་ར་དེ་ཧ་ཅང་གི་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དེའི་ཐོག་ནང་ལ་སྤོབས་པ་བྱས་འགྲོ་ཆོག་ཡ་གི་དེ་ཅིག་ཡོད་ར་ཉམས་ཞེ་པོ་ཅིག་ཡོད་ར། ད་དེ་འདྲ་བའི་གི་ང་ཚོ་བོད་མི་རིགས་ཀྱི་ད་སྔ་མ་ནང་སོ་བཅོས་ཚར་འདུག་ནང་སོ་ག་ཚོད་བྱས་ཆོས་རྒྱལ་དེ་ཚོས་གི་ད་རྒྱལ་པོ་དེ་ཚོས་གི་དུས་རབས་ནང་ལ་དུས་རབས་ད་དྲུག་པ་བདུན་པ་བརྒྱད་པ་འོང་ད་དེ་གའི་གྲས་དུས་ནང་ལ་འདུག་སེ་བྱས་ནས་ནང་བཅོས་ཚར་འཇོག་ཅིག་ད་ལྟ་ང་ཚོ་བོད་པ་དེ་ཚོ་ཡིན་ན་དཔེ་ཧ་ལས་ཡག་གི་ཤ་ཚ་ཡ་རེད་འདུག་ང་ནས་འགྲོ་ནས། ད་ལྟ་ང་ཚོ་བོད་པའི་གི་སྤྱི་ཚོགས་དེ་ཚོ་ག་འདྲ་ཆགས་འགྲོ་གི་འདུག་ཟེར་ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་དེ་ཚོ་དྲན་ནས། ཨ་ནི་ཅིག་ཆོས་ཡང་མེད། འཇིག་རྟེན་ཡང་མེད། ཨ་ནི་ཅིག་ད་ལུང་པ་ཁོ་ནང་པ། ང་ཚོས་གསང་སྔགས་ཀྱི་ཐོག་ནས་བཤད་ན་དེ་ཉིད་ཅིག་རྡོ་རྗེ་སྤུན་གྲོགས་དེ་ཚོ་ནང་ཕན་ཚུན་སྐྱོན་བརྗོད་སྐྱོན་བརྗོད་བྱས། འོ་ད་དེ་ཡི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་དམ་ཚིག་ཉམས། འབྱུང་པོ་ནོར། ད་དེ་འདྲའི་ཅན་དཔེ་ཧ་ལས་ཡག་གི་ད་ཤ་ཚ་ཡ་དང་ཧིང་བྱེད་དགོས་ཡག་གི་ཁོར་ཡུག་དེ་འདྲའི་ཅིག་ད་ཆགས་ཡོང་འདུག་ད་དེ་འདྲའི་གི་ད་ཁོར་ཡུག་དེ་ཚོ་བྲིས་ཏེ་ཨ་ནི་ཤུགས་རྐྱེན་ག་འདྲ་རྒྱུ་རྐྱེན་ག་འདྲ་ཅིག་གང་ནས་ཡོང་འདུག་ཟེར་བ་ཡིན་ན། ཨ་ནི་ཅིག་མི་དེ་ཚོ་ཨ་ནི་སྒེར་སོ་སོའི་གི་ཁེ་ཕན་དེ་གཙོ་འཛིན་བྱས། ཨ་ནི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཚོ་གཙོ་འཛིན་བྱས་མ་ཐུབ་པ་བྱས། རྒྱལ་ཁབ་ཀྱི་ལས་ཀ་ལས་མཁན་ཡིན་ན་རྒྱལ་ཁབ་ཀྱི་ལྟ་མཁན་ཡིན་ན་དེ་ཚོ་བྲིས་ཏེ་མི་སེར་གྱི་ཡར་བལྟས་མ་གནང་ནོ། ཨ་ནི་ཞབས་ཕྱི་ཞུ་མ་ཐུབ་པ་བྱས། འགན་ལེན་མ་ཐུབ་པ་བྱས། མི་སེར་རྩ་ནས་ཡར་སྡོད་ནས་ཨ་ནི་ཅིག་སྐྱིད་ཉལ་འཇོག་ཡ་མ་གཏོགས་འདུག་སེ་བྱས་ནས་མེད་པ་ཁོར་ཡུག་ཆགས་ཀྱི་ཉེ་གནས་ལ་བརྟེན་ནས་ཨ་ནི་འདུག་སེ་བྱས་ནས་སྡུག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 ་མཐའ་མ་སྣང་མེད་འདི་འདྲ་ཅིག་འཁོར་ཡོང་འདུག་ད་ད་ལྟ་གི་ཨ་མི་རི་ཀ་ནང་བྱས་པ་ཡིན་ན་མི་སེར་ཁོ་རང་གི་ལས་བསགས་སྟངས་ཁོ་རང་ཁ་ཁ་རེད་འདུག་ག་རེ་བྱས་ཟེར་ན་མི་སེར་དེ་ནི་ཨ་མི་རི་ཀ་གི་རྒྱལ་ཁབ་དེའི་མི་གཅིག་ཡིན་ན་ཁོ་ཚོ་གི་རྒྱལ་ཁབ་དེ་གཅིག་རེད་ལབ་ན་ནང་སང་སྡོམ་པ་བསྡུ་ཡོང་རེད། མི་རིགས་ཁྱད་པར་ཡོད་མ་རེད། རྒྱ་ཡིན་ན་འདྲ་བོད་ཡིན་ན་འདྲ་ག་རེ་ཡིན་ན་འདྲ་USA་རྒྱལ་ཁབ་ཅིག་ཡོད་རེད། སྔ་མ་ང་ཚོ་དགེ་རྒན་དེ་ཚོ་ཨ་མི་རི་ཀ་ནང་ཕེབས་ཀྱི་ཡོད་རེད། དེ་ནས་ཨ་ཅག་ཅིག་ཡོད། ཨ་ཅག་མགོ་སེར་པོ་རེད་དེ་རེད། ད་ནི་ཨ་མི་རི་ཀ་ནས་ཁྱོད་རང་གི་ལྟ་ཚུལ་ག་རེ་ཡོད་ལྟ་ཚུལ་ག་རེ་ཡོད་ཟེར་ང་དྲི་བ་མང་པོ་དྲིས་འདུག་ཨ་ནི་ང་མོ་གི་སྐད་ཆ་དྲི་སྟངས་དེ་ཚོ་དེ་ལྟ་ནས་ཨ་ང་མོ་ནོ་ནས་སྤོ་ཅོ་ལོན་ཅིག་བརྗོད་ཡིན་པ། ང་ལྟ་ཚུལ་ཡག་པོ་ཟེར་གལ་མེད་ཟེར། འཛམ་གླིང་གི་གླིང་ཕྲན་གྱི་མི་ ཁྱད་པར་དུ་ཡུ་རོབ་ཀྱི་མི་དེ་ཚོ་འགྲོ་ནས་ཨ་ནི་ཅིག་ས་ཆ་དེ་ཡི་ཡུལ་མི་དེ་ཚོ་རྩ་གཏོང་དང་། ཨ་ནི་ཅིག་ཇག་པ་གི་གཤིས་ཀ་ཁུར་ནས་དེ་འདྲའི་བཙུགས་ནས་ཇག་ཚོགས་ཆེན་པོ་ནང་ཅིག་ད་ཨ་ནི་དེའི་རྗེས་སུ་ནང་ལོགས་ནས་ད་མི་རིགས་གཞན་དག་དེ་ཚོ་ལ་མང་པོ་ཅིག་འདུག་སེ་ཅིག་སླེབས། ད་ལྟ་ཡིན་ན་དེ་འདྲ་གི་ཇག་ཚོགས་ནང་ཅིག་མ་གཏོགས་ཅིག་མི་ནི་དབང་ཡོད་བཏང་ནས་ཐུབ་ཚོད་བྱས་ནས་དེ་འདྲ་ཅིག་མ་གཏོགས་ལྟ་ཚུལ་མེད་ཟེར་ངས་ལབ་ཁ་ཅིག་ཡིན་པ། ཁོ་སྡུག་ཐག་ཆོད་སོང་། ཁོ་ཧ་ལས་སྡུག་ཐག་ཆོད་སོང་། ད་དེ་ད་ངས་ཁོ་ན་ཅག་ཅག་བྱས་ནས་སྤོ་ཅོ་ལོག་ནས་བརྗོད་འདོད་ཡ་རེད་མི་ཚོ། དོན་ངོ་མ་གི་ཐོག་ནས་ག་རེ་རེད་ཟེར་བ་ཡིན་ན་ཨ་མི་རི་ཀ་རྒྱལ་ཁབ་དེ་དངོས་གནས་དྲང་གནས་ད་ལྟའི་གི་ཆ་ནས་ད་སྤྱི་བཏང་རྩ་བའི་གི་ཆ་ནས་ད་ས་ཆ་དེ་རང་གཞུང་གི་ཁྲིམས་དང་འགལ་དུ་ཡོད། རང་གཞུང་གི་ཁྲིམས་ནང་ལོགས་ང་ཚོས་མར་ལྟ་བ་ཡིན་ན་ད་ལྟ་USA་ཟེར་གི་དེ་གི་རྒྱལ་ཁབ་ཅིག་ཡོད་ར། དེའི་རང་གཞུང་གི་ཁོར་ཡུག་གི་ངོས་ལེན་བྱེད་ཡ་གི་མི་རིགས་དེ་ག་འདྲ་ཅིག་རེད་ཟེར་མི་ཟེར་དེ། མི་ནག་པོ་དེ་ཚོ་མ་རེད། དེ་མི་ནག་པོ་དེ་ཚོ་དེ་USA་ས་ཆ་དེ་ཚོ་བྲིས་ཏེ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་མིན་པའི་གི་མི་རིགས་མགོ་སེར་པོ་དེ་ཚོ་ཡང་མ་རེད། དེ་ཚོ་ཚང་མ་དེ་ཡུ་རོབ་མི་མགོ་སེར་པོ་དེ་ཚོ་བྲིས་ཏེ་ད་ལོ་ངོ་སྟོང་གི་འདི་འདྲའི་གོང་གཞི་ག་པར་སླེབས་འདུག་ཡོད་ཚོ་ཡུ་རོབ་གི་མི་ཆགས་འདུག་ཡོད་ཁོ་ཚོ། དེ་རང་གཞུང་གི་ཁོ་ཚོ་མགོ་སེར་པོ་བཟོ་བྱས་ཡོད་ལ་སྣ་རིང་པོ་བཟོ་བྱས་ཡོད། ད་གཟུགས་པོ་ཡང་སྟོབས་ཤུགས་ཆེན་པོ་བཟོ་བྱས་ཡོད། ད་དེ་མིན་གི་ང་ཚོ་ཨ་ར་བི་གི་མི་རིགས་ཅིག་འདུག་འོ་དེ་སྐད་བྲིས་དེ་ཡང་དེ་ཨ་མི་རི་ཀ་གི་ས་ཆ་རང་གཞུང་ནང་ལོགས་ཀྱི་མི་མ་རེད། ག་རེ་ཟེར་ན་རང་གཞུང་གི་ནང་ལོགས་ནས་དེ་འདྲ་གི་ཡོད་མ་རེད། ད་དེ་མིན་པའི་གི་ཐོག་ནས་ག་རེ་ཟེར་ན། གནམ་གཤིས་ཚ་དྲོད་མཉམ་པ་དང་ཁོར་ཡུག་གི་ཉི་མའི་གི་མཁོ་སྤྲོད་དང་འཛམ་གླིང་གི་མཁོ་སྤྲོད་དེ་ཚོ་དོན་ཁོ་ཚོ་དེ་གི་ས་ཆ་དེ་གི་མི་དེ་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་རིགས་དང་འདྲ་བོ་ཡོད་རེད། རེད་དྲི་ཡིན་དྲི་ཟེར། ང་ཚོ་བོད་རིགས་དང་བཟའ་བཏུང་འཐུང་སྟངས་ཡང་འདྲ་པོ་ཡོད་རེད་ལ། དེ་མ་ཚད་ཀྱི་དངོས་གནས་དྲང་གནས་རིགས་རྫས་ཀྱི་ཐོག་ནས་བརྟག་དཔྱད་བྱས་པ་ཡིན་ན་ས་གཞི་དེ་ཡི་བདག་པོ་དེ་ཨ་ནི་ང་ཚོ་རིགས་གཅིག་པ་རེད་ཟེར་ན་འགྲིག་ངེས་འདྲ་བོ་ཅིག་ཡོད་ད། དེ་འདྲ་སོང་ཙང་དེ་ཚོ་བྲིས་དེ་ནང་ད་བཙན་དབང་ནང་གཏོང་དུ་གཞི་རྩ་བཙུགས་སྟངས་དེ་ད་དེ་འདྲ་ཅིག་བཙུགས་ཡོད་ད་ནི་ཡིན་ན་ད་ལྟའི་གི་གནས་སྟངས་ནང་ག་རེ་ཆགས་འདུག་ཡོད་རེད་ཟེར་བ་ཡིན་ན། འཛམ་བུ་གླིང་གི་མི་རིགས་ག་འདྲ་ཅིག་མི་རིགས་མང་པོ་ཅིག་མི་རིགས་སྣ་ཚོགས་ཅིག་མཉམ་འཛོམས་བྱེད་ཀྱི་རྒྱལ་ཁབ་ཅིག་མདོར་ན་ང་ཚོ་འཛམ་གླིང་ཐོག་གི་མི་རིགས་ཚང་མ་གི་ཨ་ནི་ཐུན་མོང་གི་རྒྱལ་ཁབ་ཅིག་རེད་ཟེར་ན་འགྲིག་ངེས་འདྲ་བོ་ཡོད་ར། མི་རིགས་སྣ་འཛོམས་ཀྱི་རྒྱལ་ཁབ་ཅིག་ར། དེ་འདྲ་སོང་ཙང་ཨ་ནི་ངས་རྗེས་སུ་ནི་ངས་མ་ནོ་ནས་བརྗོད་འདུག་ཟེར་ད་རང་ལབ་ཡིན་པ། དངོས་གནས་དྲང་གནས་ཨ་རི་དེ་ཡག་པོ་རེད། ད་ལྟ་ང་ཚོ་འཛམ་བུ་གླིང་སྒང་ན་མི་རིགས་འདྲ་མིན་སྣ་ཚོགས་ཅིག་ཡོད་དེ་ནི་ཡིན་ན་འགོ་བཙུགས་སྟངས་དང་དེ་ཚོ་ཡིན་མིན་ལ་མ་ལྟོས་པར་ད་ལྟའི་གི་གནས་སྟངས་ཆ་ཡིན་ན་ཨ་ནི་ང་ཚོ་འཛམ་གླིང་མི་མང་ཐུན་མོང་གི་རྒྱལ་ཁབ་ཅིག་མི་རིགས་ཐུན་མོང་གི་རྒྱལ་ཁབ་ཅིག་ཡིན་པ་ཅིག་ན། མི་རིགས་ཐུན་མོང་གི་ཨ་ནི་ཅིག་ད་ཁྱིམ་ཚང་ཅིག་ཡིན་པ། དེ་སྐད་བྲིས་ཏེ་མོ་འགྲེལ་བཤད་བརྗོད་ཡིན་པ། ཨ་ཙི་ལག་པ་ཞེ་པོ་འདུག་མོ་པ་དགའ་ཐག་ན་ཞེ་པོ་ཆོད་འགྲོ། ཁོ་ཚོར་བ་ཤུགས་ཆེན་པོ་ཞེ་པོ་འདུག་སོ་སོ་རྒྱལ་ཁབ་ཟེར་བ་དེ། ད་ཚོར་བ་ག་རེ་བྱས་ནས་སླེབས་ཡོད་རེད་ཟེར་ན། རྒྱལ་ཁབ་དེའི་ནང་ལོགས་ནང་སོ་སོ་ཕྱི་རྒྱལ་ཁབ་དང་ག་སར་འགྲོ་ན་སེང་གེ་འགྲོ་བ་ནང་བཞིན་བྱས་ནས་འཇིགས་སྣང་མེད་པའི་ཐོག་འགྲོ་ཐུབ་ཡ་དེ་རྒྱལ་ཁབ་དེའི་བཀའ་དྲིན་རེད་འདུག་དེ་འདྲ་སོང་ཙང་རྒྱལ་ཁབ་དེའི་བཀའ་དྲིན་དེ་ཁོ་ཚོ་ཚོར་གི་ཡོད་ར། ཚོར་གི་ཡོད་སོང་ཙང་ཨ་ནི་ག་རེ་ཟེར་ན་གཞན་དེ་སླེབས་ཀྱི་ཡོད་ར། ཨ་ནི་སོ་སོ་དེ་ལོ་འཛམ་བུ་གླིང་སྒང་ནང་ལོགས་ནང་ཐོབ་རྒྱག་པོ་དང་ཉག་ཕྲ་བ་དེ་འདྲ་གི་མི་སུ་ཡིན་ན་སྡོད་འདོད་ཡོད་མ་ར། སྡོད་འདོད་མེད་ཨ་སོང་ཙང་ཨ་ནི་སོ་སོའི་གི་འདོད་པ་ལྟར་འདུག་སེ་བྱས་ནས་རྒྱལ་ཁབ་ཀྱི་རྒྱབ་སྐྱོར་བྱེད་ཡ་ལ་བརྟེན་ནས་སོ་སོའི་མི་ཚེ་གི་འཚོ་བ་རོལ་ཡས་ཀྱི་གོ་སྐབས་རག་གི་ཡོད་ཨ་སོང་ཙང་ཨ་ནི་རྒྱལ་ཁབ་ལ་དགའ་ཞེན་དང་དད་པ་ཟེར་ན་མི་འདུག་ཡིད་ཆེས་ཟེར་ན་མི་འདུག་བློ་གཏད་ཟེར་ན་བློས་འཁེལ་ཟེར་ན་ཤ་ཚ་ཟེར་ན་མི་འདུག་འདི་ཚོ་ཚང་མ་དེ་ཚོར་ཡོང་འདུག་ཨ། དེ་ནང་བཞིན་གྱི་རེད། ད་ང་ཚོ་ཆུང་ཙག་ཅིག་ནས་བཤད་ཡ་ཉམས་མྱོང་གི་ཐོག་ནས་བཤད་ཡ་ཡིན་ན་རང་ཉིད་ཀྱི་ལྟོ་གོས་ཚ་གི་ད་སོ་སོར་སྲུང་སྐྱོབ་བྱས་ནས་ངས་ཨ་མ་དང་ང་ཚོ་ཚང་མས་རྩ་བ་ཆེན་པོ་བརྩི་གི་ཡོད་རེད། ག་རེ་བྱས་ནས་རྩ་བ་ཆེན་པོ་བརྩི་གི་ཡོད་རེད། ཨ་མས་རང་ལ་བྱམས་སྐྱོང་བྱས་ནས་སོ་སོའི་ཨ་མ་དེ་ཞེ་པོ་ཅིག་བསྟོད་དགོས་ར། བསྟོད་དགོས་པ་སོང་ཙང་ཨ་ནི་ཁྱོད་རྩ་བ་སླེབས་ཡོད་ར། འོ་དེ་རིགས་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ནི་ཅི་ད་རྒྱལ་ཁབ་ཀྱི་ལས་དོན་སྒྲུབ་མཁན་དང་རྒྱལ་ཁབ་ཀྱི་ལས་བྱེད་དང་དེ་ཚོ་གྲས་དེ་གི་དངོས་གནས་དྲང་གནས་རྒྱལ་ཁབ་འདི་བཀའ་དྲིན་ཆེན་པོ་ཡིན། མི་སེར་དེ་ཚོ་གྲས་ཀྱི་དེ་འདྲ་དྲན་ཐུབ་འདུག་མཁན་གྱི་མི་སེར་གྱི་ཞབས་ཞུ་ཡག་པོ་ཅིག་དང་ཨ་ནི་མི་སེར་གྱི་འདོད་བློ་ཡག་པོ་ཅིག་གང་ཐུབ་ཀྱི་སྐོང་ཐུབ་པ་ཡིན་ན་རང་བཞིན་མེད་པ་གི་སེམས་ཤུགས་དེ་སླེབས་ཡོང་འདུག་ད་ད་ལྟ་བར་སྐབས་ནས་ང་ཚོ་བོད་ཟེར་བ་དེ་ཨ་ནི་ཅི་ད་ཆོས་རྒྱལ་དུས་ཚོད་ཀྱི་དུས་རབས་མ་ཡིན་པ་དེའི་རྗེས་སུ་ནང་ལོགས་ནས་དེ་ནི་ང་ཚོ་ད་ཕར་གི་འགྱོ་ཚུར་གི་འགྱོ་ཡར་གི་འགྱོ་མར་གི་འགྱོ་དེ་ནི་ཅི་སོ་སོ་སོ་རང་ཕྱོགས་ཀྱི་སྲུང་སྐྱོབ་འདྲ་བོ་ཅིག་ཁྲིམས་དཔེ་ཅིག་མ་གཏོགས་ཁྱོན་ཡོངས་ནང་ལྟ་རྟོག་བྱེད་མ་ཐུབ་ཀྱི་ཁོར་ཡུག་དེ་འདྲ་གི་མང་པོ་ཅིག་ལ་བརྟེན་ནས་ཨ་ནི་ག་རེ་ཆགས་འགྲོ་གི་འདུག་ཟེར་བ་ཡིན་ན། ཨ་ནི་མི་མང་པོ་ཅིག་རྒྱལ་ཁབ་ཟེར་རེད། ཨ་ནི་རྒྱལ་ཞེན་མེད་འགྱོ་ནང་ཅིག་དང་དེ་འདྲའི་མང་པོ་ཅིག་ཆགས་ཡི་ཉེ་གནས་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་ཐོ་སྐྱོ་པོ་ཞེ་པོ་ཅིག་མ་སྣང་མེད་འཁོར་དགོས་ཡ་དེ་དེ་འདྲ་རེད་འདུག་མདོར་ན་ག་རེ་ཟེར་ན་གཞུང་འཛིན་མི་སྣ་གི་བྱེད་སྟངས་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་དེ། ད་ད་ལྟ་ངས་བརྙན་འདིའི་ཐོག་ནས་གདོང་འཇོག་གི་ཡོད། དེ་འདྲ་སོང་ཙང་ ཨ་ནི་ད་ལྟ་ཡིན་ན་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཅིག་ཡག་པོ་ཅིག་ད་དེ་འདྲ་བྱས་མ་ཐུབ་ན། ཨ་ནི་ད་མི་ཚང་མ་གི་དེ་ལ་ཡ་སེམས་ཤུགས་དང་བརྩི་བཀུར་དང་དེ་ཚོ་སྤྲད་དེ་སླེབས་ཐུབ་མ་རེད། དེ་སླེབས་ཐུབ་པ་ཅིག་བྱས་པ་བྱས་པ་ལ་ཨ་ནི་ག་རེ་བྱེད་དགོས་འདུག་ཟེར། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི། བཙན་བྱོལ་གྱི་ནང་ལོགས་ཀྱི་ཆབ་སྲིད་པ་དེ་ཚོ། བཙན་བྱོལ་གྱི་ནང་ལོགས་ཀྱི་ལས་བྱེད་པ་དེ་ཚོ། དེ་གས་བྲིས་དེ་གས་ཅིག་ཨ་ནི་ཅིག་ད་ག་ལབ་གི་ནི་རྒྱ་ཆེན་མང་ཚོགས་ནང་ལྟ་རྟོག་དང་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ནས་ད་འདུག་སེ་བྱས་ནས་ད་ལྟ་གོང་དུ་ནི་མི་སྡེ་རྒྱལ་ཁབ་དེ་ཚོའི་ནང་མི་མང་དེ་ཚོ་ཤ་ཚ་སླེབས་པ་ནང་བཞིན་དེ་འདྲ་གི་སླེབས་ཐུབ་ཡ་གི་མི་མང་ཡིན་ན་དེ་ལ་ཅིག་བསྟུན་དགོས་ངེས། མི་མང་བསྟུན་ཟེར་དེ་འདྲ་བསྟུན་པ་ཙམ་མ་ཡིན། མི་མང་གི་དེའི་ཐོག་ནས་ཁེ་ཕན་ཐོབ་ཐུབ་ཡ། མི་མང་གི་དེའི་ཐོག་ནང་ལོགས་དངོས་གནས་དྲང་གནས་བསྟུན་བྱུས་ཀྱི་སྒོ་ནས་ཤ་ཚ་སླེབས་ཐུབ་ངེས། བརྩེ་བ་སླེབས་ཐུབ་ངེས། ཡིད་ཆེས་སླེབས་ཐུབ་ངེས། བློ་གཏད་སླེབས་ཐུབ་ངེས། དེའི་ཐོག་ནས་ཤུགས་རྒྱག་པ་གལ་ཆེན་པོ་ཆགས་ཀྱི་འདུག་ད་ད་ལྟ་སྐྱོར་སྐྱོར་ཞེ་པོ་ཅིག་འགྲོ་གི་འདུག་ད་དེ་ང་ཚོ་ཀ་ལི་ཀ་ཏ་རྒྱ་རྒན་ནང་མགྱོགས་པོ་མགྱོགས་པོ་ཆགས་ས་རེད་བསམ། བླ་རྒན་གྱི་འཇིགས་སྣང་ནང་དེ་རེད་བསམ། ད་ལྟ་གོང་དུ་ནང་ད་རྣམ་པ་ཚོ་ནང་ངས་ཟིན་ས་གི་སྟོབས་ཤུགས་ཅིག་བསྟན་ཡོད་ར། སྟོབས་ཤུགས་ཡར་རྒྱས་གཏང་དགོས་འདུག་སྟོབས་ཤུགས་ཟེར་བ་དེ་ཡོད་པ་ཡིན་ན། ཨ་ནི་ཆེས་ཞེ་པོ་ཅིག་འདུག་དེ་འདྲ་སོང་ཙང་ང་ཚོ་བཙན་བྱོལ་བོད་མི་ནང་བྱས་པ་ཡིན་ན། ཨ་ནི་ང་ཚོ་སྟོབས་ཤུགས་ག་རེ་བསྐྲུན་ཡ་འདུག་ཟེར་བ་ཡིན་ན། སྟོབས་ཤུགས་གཞན་དག་ཡོད་མ་རེད། ང་ཚོ་དམག་དོན་གྱི་སྟོབས་ཤུགས་ཡོད་མ་རེད། གཞན་དག་སྟོབས་ཤུགས་གང་ཡང་ཡོད་མ་རེད། ད་ང་རང་ཚོ་བོད་རིགས་དེ་ཚོ་ནི་སྟོབས་ཤུགས་ག་རེ་ཡོད་རེད། སྟོབས་ཤུགས་ག་རེ་ཐོག་ནས་སྟོབས་ཤུགས་ཅིག་བསྐྲུན་ཐུབ་ཟེར། བོད་རིགས་ཚང་མ་དེ་རྡོག་རྩ་གཅིག་སྒྲིལ་བྱས། ད་སྟོབས་ཤུགས་ཡོད་མེད་མེད་དེར། ད་རྡོག་རྩ་གཅིག་སྒྲིལ་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་ན། དྲང་པོ་བྱེད་དགོས། དྲང་པོ་མེད་སོང་ན་རྡོག་རྩ་གཅིག་སྒྲིལ་ཡོང་གི་མ་རེད། ཡ་ཆེ་ས་ནས་ཡིན་ན་འདྲ། མ་ཆུང་ས་ནས་ཡིན་ན་འདྲ། ཚང་མ་གི་ཐོག་ནས་དྲང་པོ་བྱེད་དགོས། བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཅིག་མ་འཆམ་པ་དང་དེ་འདྲ་མང་པོ་ཅིག་སླེབས་འདུག་ཡ། མང་པོ་ཅིག་དེ་ངས་ད་ཡིད་ཕྱིར་མིག་ཅིག་ལྟ་བ་ཡིན་ན་དེ་དྲང་པོ་མེད་ཀྱི་རྐྱེན་བྱས་ནས་སླེབས་ཤག་བསམ་ཡོད། བྱས་ཙང་། སྟོབས་ཤུགས་ཀྱི་རྩ་བ། ད་ལྟ་ང་ཚོ་གི་སྟོབས་ཤུགས་ཡོད་མེད་མེད་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་ཀྱི་རྩ་བ་དེ་ག་རེ་ཟེར། དྲང་པོ་ཟེར་བ་དེ་རེད་ཤག་འོ་དེ་འདྲས་ཀྱི་ད་རེས་འདིའི་ཐོག་ནས་ཨ་མེ་རི་ཀ་གི་དམག་རྒྱག་པ་དེ་ཚོ་དེ་བལྟས་ནས་དངོས་གནས་དྲང་གནས་ཨ་མེ་རི་ཀ་གི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་དེ་ཚོ་བྲིས་དུས་ལྟ་ནས་སོ་སོ་ཆུང་མ་ནང་ཅིག་མིན་ནས་ང་ཚོ་བོད་དང་ཅི་འདྲ་གང་འདྲ་བསམ་ཡིན་ན། ཨ་ནི་ཁྱད་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཚོ་ཅི་འདྲ་གང་འདྲ་བསམ་ཡིན་ན། ཚོར་བ་དེ་འདྲས་ཀྱི་གོ་སོང་། ཚོར་བ་དེ་འདྲས་ཀྱི་ཐོག་ནས་རྣམ་པ་ཚོར་འདུག་བྱས་ནས་ཚིག་གཉིས། འོ་འདུག་སེ་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་གི་ཐུགས་ལ་མ་བབས་པ་བྱུང་ཙང་ནི་བཟོད་བསྲན་མཐོལ་ལོ་བཤགས་ཟེར་འདུག་སེ་ཡིན་ད། ཨ་ནི་རྣམ་པ་ཚང་མ་ནི་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞལ་འབྱོར་པ་ཞིག་ཚང་འདིར་བཞག་ཡིན། ད་ལྟ་ག་ད་ལྟ་ཅི་བཤད་ལྷག་སོང་། ག་རེ་བྱས་ཟེར་ན་ད་ལྟ་གི་ཐོག་ནས་གཞུང་དེའི་ཐོག་ནས་ད་ལྟ་འཛམ་གླིང་གི་ཟིང་ཆ་དེ་ཤུགས་ཆེན་པོ་འགྲོ་གི་འདུག་ཟེར་རྡོག་རྡོག་རྒྱ་ནག་ནས་བཟུང་སྟེ། ཨ་ནི་ཅིག་ར་ཤི་ཡ་ནས་བཟུང་སྟེ། ཨི་རན་ནས་བཟུང་སྟེ། ཨ་རི་ནས་བཟུང་སྟེ། གང་ལྟར་ཀྱང་རྒྱལ་ཁབ་མང་པོ་ཅིག་ད་ལྟ་དེ་ཟིང་ཆ་ཚ་པོ་ཞེ་པོ་ཅིག་འགྲོ་འདུག་ཟེར་གཅིག་རེད། གཉིས་པ་ཅིག་གནས་ཚུལ་ཅིག་ག་རེ་འདུག་ཟེར་ན་ད། རྩ་བའི་ཆ་ནས་སྔ་མ་སྔ་མ་ནང་བཤད་འདི་ཡིན་ས་རེད། ད་ལྟ་ང་ཚོ་ཨ་ནི་ཡུ་ཀེ་རེན་ཡོད་ར། ཡུ་ཀེ་རེན་གྱི་དམག་དོན་དེའི་ཐོག་ནས་དམག་དེ་ལས་སླ་པོ་མཇུག་སྒྲིལ་ཐུབ་ས་མ་རེད། ད་ག་རེ་བྱེད་ཀྱི་འདུག་ཟེར་ཡིན་ན། ཨ་ནི་ཧྥ་རན་སི་དང་ཨ་ནི་དབྱིན་ཇི་དེ་ཚོས་ད་འདུག་སེ་བྱས་ནས་དམག་བཏང་གི་ཡིན་ལབ་འདུག་ཟེར། ཁོ་ཚོ་དེ་ཡི་གི་ནང་ལོགས་ནས་དམག་བཏང་གི་ཡིན་ཟེར་འདུག་སེ་ལབ་འདུག་ཤག་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ད་འཛམ་བུ་གླིང་སྒང་ནང་དངོས་གནས་བྱས་པ་ཡིན་ན་ང་ཚོ་དམག་འཁྲུག་དེ་ཚོ་མེད་ན་ཡག་ཤོས་རེད། དམག་འཁྲུག་ང་ཚོ་འགྲོ་བ་མི་སུ་ཡིན་ན་ཨ་ནི་ཅིག་དམག་འཁྲུག་དེ་ཚོ་དགོས་མ་རེད། དེ་འདྲ་སོང་ཙང་ཨ་ནི་ཆོས་གྲོགས་རྣམ་པ་ཚོ་ཨ་ནི་ང་ཚོ་ཉེ་ཆར་ཅིག་ནས་དགེ་བ་ནང་བསགས་ཡོད་ན་འཛམ་གླིང་འདི་ནས་དམག་འཁྲུག་མི་དགེ། ད་དེ་ཚོ་བྲིས་ཏེ་མི་ཡོང་། ནད་ཡམས་དམག་འཁྲུག་མི་དགེ་རྩ་ཟད་དེ་ང་རང་ཚོ་སྐྱོ་ཐུར་ལོག་ཅིག་ཅིག་ལོག་ཡོད་ར། དེ་ལོག་བ་ནང་གི་མི་ཡོང་གི། ཨ་ནི་སྨོན་ལམ་ཤུགས་དྲག་འདེབས་ཡ་འདེབས་རོགས་གནང་། གུས་པ་ཡིན་ན་དེ་འདྲ་གི་སྨོན་ལམ་ཨ་ནི་ཅིག་གང་ཐུབ་ཐུབ་ན་ཅིག་རྒྱག་འདུག་ཡོད། ད་ང་ཚོ་བྱེད་ཐུབ་ཡ་དེ་དེ་རེད་ཤག་དེ་བྱེད་ཐུབ་ཡ་དེ་ང་ཚོ་བྱེད་དགོས་ཀྱི་འདུག་ས་དེ་ཡིན། ཚང་མ་ད་ག་རང་ཡིན། དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞལ་འབྱོར་པ་ཤོག་ཚང་དེ་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ།